ཟེར་གྱི་བསྡད་ཡོད། དེ་ན་ཚེ་ཕྱི་མ་ལ་ཕན་པ་མ་ཟད་ཚེ་འདི་ལ་ཕན་པ་ཆེན་པོ་རེད་གསུངས་པ་དེ། དེ་ནས་ཕན་པ་ཡོད་ཚུལ་དེ་གནད་ཤེས་དགོས་པ་རེད། དེ་ངོ་དེ་ག་རུ་ཤེས་ཐུབ་ཟེར་ན། དེ་ནས་དཔེར་ན་མི་གཅིག་ལ་རྒྱུ་ཟས་འདྲ་གྱོང་གུན་ཆེན་པོ་ཅིག་རག་ན། དེ་ནས་སེམས་ལ་སྡུག་བསྔལ་ཆེན་པོ་བྱུང་ཟེར། ད་རྒྱུ་ཟས་ཀྱི་ཟ་རྒྱུ་འཐུང་རྒྱུ་མི་རྙེད་ཕལ་ཆེར་རྒྱུ་ཟས་ཀྱི་ཐེངས་གཅིག་གྱོང་གུན་འདྲ་ཆེན་པོ་ཅིག་རག་ན་ཡང་། དེ་ནས་ཟ་རྒྱུ་འཐུང་རྒྱུ་མི་རྙེད་མུ་གེས་ཤི་འགྲོ་རྒྱུ་དེ་འདྲ་ཅི་རེད་ཀྱི་མ་རེད། དེ་ཡིན་ན་ཡང་ད་སེམས་ལ་དཀའ་ངལ་ཆེན་པོ་ཞིག་བརྩི་འོང་འགྲོ་ན། སེམས་ལ་དཀའ་ངལ་ཆེན་པོ་ཞིག་བརྩི། སྡུག་བསྔལ་ཆེན་པོ་ཞིག་བརྩི་འོང་དུས། དེ་ནས་ཆོས་ཀྱི་དོན་དག་འགའ་རེ་དྲན་ཉམས་ལེན་བྱས་ན་སེམས་ཀྱི་སྡུག་བསྔལ་དེ་སེལ་ཐུབ་པ་ཅིག་ཡོད་རེད། དེ་ནས་ག་འདྲ་རེད་ཟེར་ན། དཔེར་ན་རང་གི་རྒྱུ་ཟས་ལོངས་སྤྱོད་དེ་འདྲ་ཤོར་དགོ། ཤོར་དགོ་ལོངས་སྤྱོད་ཟེར་ན་འདྲ། དེ་ནས་རྐུ་མ་ལ་ཤོར་རྒྱུ་འདྲ་འདྲ། དེ་ནས་བོགས་ཤོར་རྒྱུ་འདྲ། གློག་ཤོར་རྒྱུ་འདྲ། དེ་ནས་ཤོག་ཤོར་རྒྱུ་འདྲ། ད་དེ་འདྲ་ཅིག་རེད་སོང་ན། དེ་ནས་སེམས་སྡུག་བྱས་བསྡད་ན་ཡང་སྡུག་ཐོག་སྡུག་གོ་རེད། རྒྱུ་ཆུང་སེམས་ཡང་སྡུག་སྙིང་ཡང་གཟེར། དེ་ཆོས་ཉམས་ལེན་ཞིག་ད་དེ་རང་གི་བོར་སོང་བའི་ཅ་ལག་དེ། མི་སུ་འདྲ་ཅིག་གིས་རྙེད་འགྲོ་ན་དེ་ལ་ཕན་ཐོགས་པ་ཤོག་བསམ། དེ་ནས་རང་གི་ཤོར་སོང་ཟིག་གི་རྒྱུ་ཟས་ལོངས་སྤྱོད་ཚོང་རྒྱག་ལེན་འདྲ་འདྲ། དེ་ནས་འདྲ་མི་འདྲ་གི་ཁུར། དེ་ནས་ཤོར་དགོ་ལོངས་སྤྱོད་དེ་འདྲ་ཅིག་རེད་ན་རྒྱུ་ཟས་ཤིག་ཤོར་སོང་ན་ད་དེ་ཕལ་ཆེར་དེ་ལ་ཕན་ཐོགས་པ་ཤོག་བསམ། ཚེ་རབས་སྔོན་མ་ངས་ཚུར་ཟོས་བསྡད་ཟིག་དེའི་གི་ལན་ཆགས་ཅིག་དེ་ནས་ཕར་ཤོར་ཡིན་གྱི་རེད་བསམ། དེ་ནས་དེ་མ་ཟད་ད་འདི་ཆུང་ཆུང་རེད། ང་གི་ཚེ་སྲོག་ལུས་འདི་གོ་ཅིག་ཤོར་འགྲོ་བཞིན་གྱི་རེད་བསམ། འཆི་བདག་ལ། དེ་ནས་དེ་འདྲ་ཅིག་དྲན་ན། དེ་འདྲ་འདྲ་ཅིག་དྲན་ན། དེ་ནས་རྒྱུ་ཟས་འདྲ་གྱོང་གུན་ཆེན་པོ་ཅིག་རག་བོགས་གཏོང་འདྲ་ཆེན་པོ་ཅིག་རེད་ཡོང་དུས། ཆོས་ཉམས་ལེན་དེ་ཡོད་ན། དེ་མ་ཐག་ཏུ་ལ། དེ་ནས་སེམས་ཀྱི་སྡུག་བསྔལ་དེ་ཆོས་ཀྱིས་སེལ་ཐུབ། དེ་ནས་དེ་ཆོས་ཀྱི་ཕན་ཡོན་ད་ལས་འབྲས་ཀྱི་ལྟ་བ། ལས་འབྲས་ཡང་དག་པའི་ལྟ་བ་དེ་ཁུར་འོང་དུས། དེ་ནི་ང་རང་གི་ཚེ་རབས་སྔོན་མའི་གི་ལས་ལན་ཆགས། དེ་ནི་དེ་འདྲ་ཅིག་ཡིན་གྱི་རེད་བསམ། ད་རང་གི་ད་རེས་དེ་ནི་རྒྱུ་ཟས་ལོངས་སྤྱོད་མང་པོ་ཅིག་བོར་རྒྱུ་བརླག་རྒྱུ་འཐོར་རྒྱུ་ཤོར་རྒྱུ་ཅིག་རེད། གྱོང་ཁ་ཅིག་རག་སོང་ན་ཡང་། དེ་ནི་མི་གཞན་ཅིག་ཟ་འགྲོ་ཟེར་ན་ད་བུ་ལོན་འཕྲོད་འགྲོ་རེད། ལན་ཆགས་དག་འགྲོ་རེད། བླ་མ་རྣམས་ཀྱི་དུས་རྒྱུན་གསོལ་འདེབས་ཟེར། ད་དེ་དང་དེ་ནས་གཅིག་པ་རེད་འགྲོ་རེད། སེམས་ཀྱིས་དྲན་ཤེས་ན། དེ་ནས་སེམས་ཀྱིས་དེ་འདྲ་དེ་དྲན་མ་ཤེས་ན་དེ་ནས་རྒྱུ་ཤོར་ཚར་དུས་རྒྱུ་ཤོར་ཚར་བ་དེའི་གི་རྗེས་དེ་ནས་ཁོང་ཁྲོ་བྱེད། ཞེ་སྡང་བྱེད། ཁོས་ངའི་རྒྱུ་དེ་འདྲ་ཅིག་ཟ་ཁོ། དེ་འདྲ་ཅིག་འཇོམས་ཁོ། ཁོས་ང་མགོ་སྐོར་བྱུང་བསམ། དེ་ནས་མ་འོས་ཚབས་ཆེན་ཡིན་བསམ། ངས་ཁོ་ལ་ཐུབ་ན་ཚུར་ལེན། དེ་ནས་བསད་ཐུབ་ན་བསད་དགོས་བསམ། དེ་ནས་གཡོ་སྒྱུ་ཐབས་གསུམ་གྱིས་ཚུར་ཅིག་ལོག་ཐུབ་ཅིག་བཟོ་དགོས་བསམ་ན་ཚུར་ཅིག་ལོག་ཐུབ་རྒྱུ་ཅིག་མེད་ན་ཡང་། དེ་ནས་རྒྱུ་ཟས་ལོངས་སྤྱོད་བྱུང་ཚར་དེའི་སྐོར་དེ་ནས་ཁོང་ཁྲོ་ཞེ་སྡང་བྱེད། དེ་ནས་ཅ་ལག་འདྲ་ཅིག་སྒོར་མོ་འདྲ་ཅིག་དངུལ་ཁུག་འདྲ་ཅིག་བོར་ཤོར་ན་ཤོར་ཤོར་ན་དེ་སུ་གིས་རྙེད་ཡོད་ན་དེ་ནས་ད་དེ་གི་སུ་གཅིག་གིས་དེ་མི་རྙེད་ཡ་ཤོག་བསམ། དེ་ནས་རྙེད་སོང་ན་དེ་ལ་བོད་མི་ཤོར་བ་ཤོག་བསམ། དེ་སྐོར་བསམ་པ་སྡུག་མོ་དྲང་མོ་བཤད་ནས་དེ་ནས་རྒྱུ་བྱུང་དགེ་བ་བྱུང་སེམས་བྱུང་དེ་ནས་གྱོང་གུན་ཆེན་པོ་མང་པོ་རག་འགྲོ་རེད། དེ་ནས་རྒྱུ་ཟས་ལོངས་སྤྱོད་ཚང་མ་བྱུང་། དེ་ནས་རྒྱུ་ཟས་ལོངས་སྤྱོད་བྱུང་ཚར་དུས་གྱོང་གུན་རག་ཚར་དུས་དེའི་སྐོར་ལ་དེ་ནས་སེམས་སྤྲང་མོ་བཟོས། དེ་ནས་གཞན་དག་ལ་གཡོ་ཁ་བྱེད། ལས་ཀ་ལས་མི་འདྲ། དེ་ནས་རང་གི་རོགས་པ་འདྲ། བཟའ་ཚེ་རོགས་འདྲ། བུ་རྒྱུད་འདྲ། ཤ་བོ་འདྲ། གྲོགས་ཕོ་མོ་འདྲ། ཁྱོད་མེད་ན་ཅི་ཞིག་རེད་བརྗོད་ས། ཁྱོད་མེད་ན་ཉིན་ཉིན་ཞིག་བརྗོད་ས། ཁྱོད་མེད་ན་དེ་ན་འགྲོ་ས། དེ་ན་འགྲོ་དེ་འདྲ་ཞིག་ལ་སྤོ་རྒྱུ་སྣེ་ཅི་ཡོད་མ་རེད་ས། དེ་ནས་ལ་བདག་ད་གྲོང་གཡོ་ཁ་མང་པོ་བྱེད། དེ་ནས་སེམས་ནང་མང་པོ་ཤོར། རང་གི་རྒྱུ་ཟས་སྤོ་རྒྱུ་ལོག་རྒྱུ་རེད་འགྲོ་རྒྱུ་ཤོར་རྒྱུ་དེ་ལ་སེམས་ནང་སྔ་ཡི་ཡ་ནུས་པ་ལས་ཀྱང་། དེ་ནི་དེ་ལ་འདི་ཇེ་ཆེ་ཞིག་རེད། སྤོ་ལོག་འགྲོ་ཚུལ། དེ་ནས་ཁོང་ཁྲོ་ཞེ་སྡང་སྙིང་མི་ཡོད་དེ་འདྲ་ཞིག་རེད་གོ། དེ་ནི་དེ་ད་ལྟ་འཕྲལ་འཕྲལ་དུ་ལ་སེམས་ལ་དཀའ་ངལ་ཆེན་པོ་དྲང་མོ། སྡུག་བསྔལ་ཆེན་པོ་དྲང་མོ། སེམས་ནད་དྲང་མོ། སེམས་ཁྲལ་དྲང་མོ། ཁོང་ཁྲོ་དྲང་མོ། སེམས་ནད་དྲང་མོ། དེ་ཆོས་ཉམས་ལེན། ཆོས་ཀྱི་ཉམས་ལེན་དེ་བཟོ་མི་ཤེས། ཁྲིད་ཀ་དེ་ཞུ་མ་མྱོང་། ཞུ་མྱོང་ན་ཡང་ཉམས་ལེན་བྱེད་མི་ཤེས་ཙང་དེ་དེ་འདྲ་རེད་འགྲོ་སྲིད། དེ་ནས་ཁྲིད་ཀ་མང་པོ་ཞུ་ཉམས་ལེན་བྱེད་ཤེས་སེམས་ངོ་ཡོད་མི་ཅིག་ཡིན་ན། དེ་ནས་རྒྱུ་ཟས་ལོངས་སྤྱོད་གྱོང་རྒྱུ་ཤོར་རྒྱུ་བོར་རྒྱུ་བརླག་རྒྱུ་འདྲ་རེད་འགྲོ། ད་སུ་གིས་རྙེད་སོང་ན་དེ་ལ་ཐོབ་པ་ཤོག་དེ་ལ་ཕན་ཐོགས་པ་ཤོག་ད་ང་ཚོ་ནམ་རྒྱུན་བླ་མ་རྒན་པ་དེ་འདྲ་ནི་གསོལ་མང་པོ་འདོན་རོགས་ཟེར། དེ་ནས་གསོལ་འདོན་ན་ལན་ཆགས་ཁ་མཁས་དག་འགྲོ་ཟེར། དེ་དེ་འདྲ་ཟེར་ར་ད་གསོལ་གཙང་པ་མེད་ནས་བསགས་ནས་བསྡད་ནས་ཕན་བསྔོ་བ་བྱེད་དགོས། དེ་བསྔོ་བ་ཟེར་དུས་ད་འདྲེ་སྲིན་བང་སོ་དྲི་ཟ་ཟེར་དྲི་མ་སྣོམ་མཁན་ཟ་མཁན་དེ་འདྲ་མང་པོ་གི་ཟ། དེ་དེ་འདྲ་གི་སེམས་ཚིམ། དེ་ནས་གཞན་དག་ལ་གནོད་པ་མི་བྱེད། བར་ཆད་མི་བྱེད། རྒྱུ་ཟས་ལོངས་སྤྱོད་དབང་ཐང་ཡར་རྒྱས་འགྲོ་རྒྱུ་ལ་བཀག་འགོག་མི་བྱེད། དེ་ཕན་པ་ཆེན་པོ་ཡོད་རེད། དེ་དེ་ལས་ཀྱང་ད་ལྟ་རྒྱུ་ཟས་དངོས་སུ་ཕུལ་ཡིན་པོ་ཡིན་མ་ཡིན་ན་པོ་ལོག་སོང་ན་དེ་ཕ། དེ་ནས་བསྔོ་བ་བྱས་ན་སུ་དང་དེ་ནི་ཁྲིམས་ལྡན་མ་ཤེས་ན་སུ་གོ་ཆོད་འགྲོ་ཟེར། སུ་རེད་འགྲོ་ཟེར། སུ་ཡིན་གྱིས་ཚད་ལེན་འགྲོ་ཟེར། སུ་གིས་སྙན་སོང་ན་དེ་ལ་བོད་ཆོས་པ་ཕན་ཐོགས་པ་ད་ཁོང་ཁྲོ་སེར་སྣ་རྒྱུ་དགེ་སྔན་གྱི་ལས་ལེན་ཆོག་དེ་འདྲའི་བྱུང་བ་ཤོག་དག་པ་ཤོག་མེད་པ་ཤོག་བསམ། ཨོ་ཨ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།